འཇམ་པོ་ཡ། འཇམ་པའི་དབྱངས་ཀྱི་གནས་སུ་སླེབས་ཡོད། འཇུས་པ། ཏོག་ཙམ་འཇུས་པས། སྒྲུབ་ཕུག་འདི་ལ་ཟ། हाँ जी। अच्छा, ले। अच्छा। མི་འདའ་ར་ནང་ལོགས་ཡོད་ལ་ད་ལ། इसके अंदर छुपा कर रखा है ठेलबो। འདི་གྲོགས་པོ་ཡང་མཚན་འདུག་འོ་ད་དེ་རིང་ཚེ་འདི་རྗེས་ཡ་གི་ལ་མི་འདའ་ར་བ་གི་སྒྲུབ་ཕུག་ནང་ལོགས་ལ་ང་འཛུལ་དུ་མ་སོང་། ཚེ་འདི་རྗེས་འཛུལ་ནས་སླེབས་རེད་ད། མི་འདའ་འདི་ཡང་བསྐྱར་བན་ཕྱིན་ཡ་ཕྱིན། ཨོ། ཨོ་ཅུང་། ཨོ་ཅུང་འདི་ཆུ་པཱས་ཅིག་ལོ་འདི་སའིཌ་ལ་ཅུང་ས་ཡིན་ན་ད་ལྟ་སྟོང་པ་འདུག་ད་མཐོན་པོ། མཐོན་པོ་མཐོན་པོ་འཛེག་ཡ་ཊ་རའི་མ་བྱེད། ད་ལམ་ཁ། འདི་རེད་ཤག་དེ་ལ་སྤྱིར་བཏང་འགྲོ་ཕྱོགས་དཔེ་ལས་སླ་བོ་རེད་འདུག་བ། ནང་ལོགས་སླེབས་ཚར་ན་ད། མ་གི་སུམ་མདོ་འདི་རེད་ཤག་བཞི་མདོ་ལ་སྐོར་བ་ད། དེ་ནི་ཡར་ཡོང་ས་གཅིག་འདུག་ཕར་བྲག་ཕུག་ལ་འགྲོ་ས་གཅིག་འདུག་དེ་ནི་རྒྱབ་ལོགས་ལ་ཡར་ས་ར་ལམ་ཁ་ཞིག་འདུག་ད་དེ་ནི་ཡར་འཛེག་འགྲོ་ཡ་རེད་ཤག་ཨོ་ཚེ་འདི་ཅི། ད་པཱ་ལགས་སྒུག་ཡ་མིན་པས། པཱ་ལགས་གཡུག་ནས་འགྲོ་འགྲོ་འདུག་ད། ལག་པ་ཞིག་ནས་ཁྲིད་དགོས་མ་རེད་ད་ཕ་རྒན། ཡ་ཡ་ལག་པ་ཁྲིད་འཐེན། ཨ་ཡ་ཡ། ངས་མ་ངས་ག་ཚོད་ཁྲིད་ཚར་ད། ད་ད་ལྟ་ཚུར་མི་ཁྲིད་ཡིན་ནི་ཡ་འགྲོ་འགྲོ་འདུག་ཨ་ཚེ། ཨ་ཡ། ཡ་ད་འགྲོ་འགྲོ་གི་ཡོད། ད་འདི་ནས་བྱིའུ་ད། རི་འདི་སྒང་འཛེགས་ན། གཡས་གཡོན་ཚང་མ་ཡུལ་ལྗོངས་ཚང་མ་མཐོང་གི་འདུག་ཕ་ནས་ས་ཁྲ་ལམ་ཁ་གཅིག་ཡང་ཡག་འདུག་རྗེས་ལྷག་འགྲོ་འདུག་ད་གོས་དངོས་གནས། ད་འདི་ནས་ཡར་འགྲོ་ཡ་རེད་ཤག་འདི་ནས་མར། སྨ་ར་ཏི་ཀ་གི་ཡུལ་ལྗོངས་འདི་ད་དེ་རིང་ཡང་མདང་དགོང་འདི་ནས་ཕར་མཐོང་གི་མི་འདུག་ད་ཡུལ་ལྗོངས་ཆ་ཚང་མཐོང་སོང་སྟེ། ཡུལ་ལྗོངས་དཔེ་སྐྱིད་པོ་འདུག་ད། ཨ་ལེ། ད་འདི་རླུང་རྟ་སྒྲོན་ས་གི། ད་དངོས་གནས་ས་ཆ་དཔེ་ཡག་པོ་འདུག་ཚང་མ་གི་རླུང་རྟ་ཞུ་བཏགས་ཤག་ང་འགྲོ་ས་སྐྱིད་པོ་དཔེ་བཟོས་ཤིག་འདུག་ད་ཡི་འདི་ཕྱི་མ་འདི་ན་ལྷོད་ལྷོད་བྱས་ནས་བསྡད་ས་འདྲ་ཅིག་བཟོས་ཤིག་འདུག་ད་དེ་ནས་མར་ལྟ་ན་བིའུ་དཔེ་ཡག་པོ་ཞིག་རེད་དེ། ཁ་སང་ང་ཚོ་འདི་ལམ་ཁ་ནས་སླེབས་རེད། ཨིན་དེ་ཕ་ཆུ་ནས་ཞིག་ནས་དེ་ཞིག་ཚུར་སླེབས་པ། འདི་ད་ང་ཚོ་ས་ཆ་གི་ཚང་མ་བཟོ་ལྟ་ལྟར་བ་བིར་ནས་མར་ལྟ་དེ་ཚོ་འགྲོ་མི་འདུག་མར་མ་ནས་ནུབ་ཀྱི་ཕྱོགས་ནས། འདི་བ། འདི་དང་འདི་དུ་ས་དང་ཤིང་སྡོང་བིལ་ཌིང་ལྟ་ར། འདི་རོ་ཨེ་ཇུ་རི་ནས་མར་ལྟ་དེ་ག་འགྲོ། ཨེ་ཇུ་རི་མགོ་ནས་མར་ལྟ་དེ་ཅོ་འགྲོ་འདུག་ལབ་འདུག་བུ་མོ་གིས། ང་ཚོ་བིལ་ཏི་སི་པི་ལེན་ཡོད་ཡང་། ཨེ་ཇུ་རི་མགོ་རྒྱབ་ལོགས་ནས་མར་ལྟ་དེ་ཅོ་འགྲོ། ཡང་མིན་ན་ཚུར་ཇོ་གིན་དྲ་ན་གར་ཕྱོགས་ལ་ལམ་ཁ་འགྲོ་དུས་གོ་དུ་ཡ། ཨོ་ད་ཐམས་ཅད་ས་ཕ་གི་ནས་ཚུར་སླེབས་ཡིན་པ་ནི་ཚུར་ཁ་ཐུག་སླེབས་ཡང་འདི་ནས་ཕར་ཁ་ཐུག་ཕར་འགྲོ་ཡར་བྱ། ན་མ་སྟེ། མོ་ངའི་བི་ཌི་ཡོ་ནང་ལ་སླེབས་བསྡད་འདུག་ནི། རྣམ་འགྱུར་འདྲ་ཡག་པོ་སྟོན་འདུག་ན་མ་སྟེ་སྤྲད་འོ་ར་ཡ་ད། ན་མ་སྟེ། ཨ་མ་དབྱར་ཁ་ཚ་བ་སྐབས་ལ་ཧེ་ཅུ་ཡོད་ཟེར་ཏེ། རླུང་བུ་གྲང་སིང་ངེ་བྱས་ཤིང་སྡོང་ཡག་པོ་བྱས། ཨ་ལེ། མིན་སུ་མེད། ཐིག་ཧེ། ཨ་ནི་ལེ་སྔོན་མ་འདི་ཀན་ཙ་དཔེ་ཤི་ནང་ཚ་བོ་འདུག་ལ། ད་ལྟ་ཀན་ཙ་དཔེ་ཡག་པོ་བཟོས་ཤིག་འདུག་ད་འདི་འཇམ་པའི་དབྱངས་ཀྱི་གནས་ལ་སླེབས་ཡིན། རིགས་གསུམ་མགོན་པོ་གི་གནས་རི་འདི་རེད་ཟེར། རི་སྒང་ལ་འདི་ལ་བྲག་ཕུག་ཅིག་འདུག་ཕུག་པ་ཅིག་འདི་ལ་ནང་ལོགས་ལ་སྒོམ་བརྒྱབ་ནས་བསྡད་ས་འདུག་འདི་འདུག་པོ། མ་ནི་ཡ་ཀན་ཙ་མི་ནི་ཡ་ཛ། ད་པཱ་ལགས་ཀན་ཙ་ནས་ཛ་ནས་ང་ཚོ་བྲག་ཕུག་ནང་ལ། དེ་བྲག་ཕུག་འདི་འགྲོ་འདུག་སྐུ་འདྲ་འདུག་དེ་ཞིག་དེ་ནི་མ་བྲག་ཕུག་ཅིག་གི་དེ་སྒོམ་རྒྱག་ནས་བསྡད་ས་རུ་འདུག་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། འདི་དུས་ཁག་པོ་རེད་འདུག་འདི་རྡོག་རྡོག་རྡོག་འོད་མ་འཛུལ་ནས་འཛུལ་རེད། ཁོ་དུང་ཚོ་ཆ་ཆ་ཚ་འཛུལ་ག་ང་གཅིག་འཛུལ་ཏེ། ཁྱིམ་ཡག་པོ་ཞུ། ང་ཚུར་སླེབས་མ་ཐུབ་ན། ཚུར་སླེབས་མ་ཐུབ་སྒོམ་རྒྱག་ནས་བསྡད་བསྡད། ང་ཕར་ས་ནས་མཆོང་གིན་དང་པཱ་ལགས་བ་འཛུལ་བ་ཞིག་ཕར་ས་ནས་མཆོང་གིན་དང་ངས། ཨ་ར་ཀེ། ས་ལོ་ནས་འགྲོ་ན་མ་གཏོགས་ཡོང་ས་མ་ར། དང་པོ་ནི་ཁོ་ར་ཁག་པོ་རེད་ཤི་ད། དང་པོ་ནི་ཁོ་ར་ད་ཁག་ལ་ར། ད་ཤ་མགོ་ལ་མ་འགྲོ་ལ་ཡིན་ཟེར། ཁོ་ས་ལོ་ནས་འགྲོ་ཡར་འདུག་དེ། ང་གཉིས་གཉིས་དུག་ལོག་དེ་ཚོ་བཙོག་པ་ཆགས་ན་དེ་འཁྲུ་ཡ་དཀའ་ལས་ཁག་པོ་རེད། ཅི་ད་ལྟ་བཙོག་པ་ཆགས་ཚར་སོང་། ཞབས་ལ་ཁྱིམ་ཡ། ཨ་ནི་སྟེ་དེ་དེ་དེ་འོ་ཀིའུ་ད། མི་ཤི་ར་ལེ་མི་ད། འདི་འདྲ་ཞིག་འདུག་ད་ངས་སྟོན་ཤག་སྒོམ་རྒྱག་ནས་བསྡད་སར་འདུག་མ་གང་ས་མཐོང་གི་འདུག་མ་ར་ཏི་ཀ་ཧ་ལེ་སི་ལུང་པ་གང་ས་མཐོང་གི་འདུག་ཨ། ཨོ་ད། འཇམ་པའི་དབྱངས་ཀྱི་སྒྲུབ་ཕུག་དེ་རྗེས་ནས་མར་ལོག་འགྲོ་གི་ཡོད། དེ་ནས་མར་ལོག་དུས་ཡང་འདི་རྒྱབ་ལོགས་འདི་སྤྱན་རས་གཟིགས་ཀྱི་རི་ཅིག་ཡོད་རེད། ལགས་འདོན་དེ་འགྲོ་ཡ་ཡིན། ཨོ་ད་འཇམ་དབྱངས་ཀྱི་རི་འདི་འཛེགས་བྱས་འཇམ་དབྱངས་ཀྱི་སྒྲུབ་ཕུག་མཇལ། དེ་ནས་ང་གཉིས་གཉིས་མར་སླེབས། ད་ལྟས་སུ་ཉི་མ་ཚ་བོ་འགྲོ་ཞིག་འདུག་དེ་གྲང་མོ་གཅིག་ཨེ་ནར་ཇི་ཌི་རིང་གཅིག་དང་ངའི་བུ་མོ་གི་ཧྥན་ཏ་གཅིག་འཐུང་གི་འདུག་ད་ང་ཚོ་ཨོ་ཊོ་ལ་ནས་རོ་མན་དཱ་ར་བའི་སྒྲུབ་ཕུག་དང་ཡང་གནས་གཞན་པ་ཅིག་ཡོད་ལ་དེ་གཉིས་ལ་འགྲོ་གི་ཡོད། ཀླུ་ཡུལ་ཧོ། ད་ཀི་ལོ་མི་ཊར་ལྔ་དྲུག་ཅིག་འགྲོ་སོང་། ད་མན་དཱ་ར་བ་གི་སྒྲུབ་ཕུག་ལ་གནས་སྐོར་ག་འགྲོ་ཡ་ཡིན་པ། ད་ཨོ་ཊོ་རིག་ཤ་ཅིག་གླ་ནས་འགྲོ་ཡོད་ད། ཁོ་ལ་སྒོར་མོ་3000་སྤྲད་ན་གནས་གཉིས་ཆ་སྐོར་ཆགས་ཀྱི་རེད་ལབ་སོང་ར། 2500་སྤྲད་ན་མན་དཱ་ར་བ་གཅིག་པུ་རེད་ཟེར། སྒོར་མོ་3000་སྤྲད་ན་མན་དཱ་ར་བ་དང་གཅིག་ཀླུ་ཡུལ་ལ་ན་གཅིག་རེད་ཟེར་ར། ད་སྒོར་མོ་3000་སྤྲད་དགོས་ལབ་ཡིན་པ། ད་ཐག་རིང་པོ་འདི་འདྲ་ཅིག་སླེབས་ཚར་དུས་ག་ལ་དེ་རིང་གནས་མཇལ་ཅིག་བྱས་ནས་འགྲོ་ཤག་ན་དགའ་གི་རེད་བ། ཨོ་དེ་འདྲ་རེད། ད་འགྲོ་བསྡད་ཡོད་ད། ད་རྡོ་རྗེ་ཕ་ན་སླེབས་དུས་ངས་སྟོན་པ། क्या बोलता है ये मेंदरवा, आप लोग मेंदरवा बोलता है ना? हाँ, मेंदरवा। ये इधर का हिंदू लोग बोलता है गुप्तेश्वर। अच्छा। ད་ལམ་ཁ་འདི་འདྲ་ཞིག་ལ་འགྲོ་གི་འདུག་ད་ཨོ་ཊོ། इधर दर्शन करने के बाद मुझे मालूम है ना? हाँ, मालूम है। गुरु मुझे ཨོ་ད་ང་ཚོ་ཨོ་ཊོ་གི་དེ། ད་དེ་འདི་ཨོ་ཊོ་གི་ནང་ལ་སླེབས་ཡིན་ད། ད་ས་ད་འཇི་ནས་ཐུར་ལ་རོ་ལམ་ཁ་སྡུག་ཅག་ཞུ་ཅི་ནས་མར་བབས་སོང་། ད་དོ་སེང་ཡར་འཛེག་ཡོད་ལ་འདུག་དཀོན་མཆོག་ག་འདྲས་ཡར་འཛེག་ཐུབ་ཡོད་ན་ཧ་གོ་མ་སོང་། ཁོ་སྙིང་རྗེ་སྒོར་མོ་3000་ལ་ཞུ་དཀའ་ལས་རྒྱག་སོང་ད། ཕ་ཡུལ་སྒོར་མོ་3000་ལ་ད་འདི་ནས་མར་མན་དཱ་ར་བ་གི་སྒྲུབ་ཕུག་གི་ནས་མར་རེད་ལབ་འདུག་ནི། དེ་ལ་བཱས་གཅིག་བཀག་ཤག་དེ་ལ་ཁ་ལག་རེད་བ། ཨོར་གེ་ནིག་ཡོད་རེད་ལབ་སྟ། ཁ་ལག་དཔེ་ཡག་པོ་ཡོད་རེད་ལབ་འདུག་ད་དེ་ཁ་ལག་དེ་ཟ་ཡར་དེ་རིང་། ཨ་ནི་འདི་དངོས་གནས་ཀྱི། ཧོ། खाना खाएगा। མ་རེད་མ་རེད། ད་ལྟ་ཟ་ད་ལྟ་ཟ། फिर लेट हो जाएगा। अभी तो नहीं होगा ना? हाँ, आप उधर जाके आएगा तब इधर रेडी हो जाएगा। अच्छा, बना देगा? बना देगा, हाँ। करने के बाद। ये क्या, स्टिक लेके देगा। क्या होता है खाना? आने के खाना में यहाँ भेज मिलता है। हाँ। भेज खाना में यही का चावल है, दाल है, सब्जी है, तरकारी है, अचार है, सलाद है, पापड़ है, सब है। अच्छा। भेज खाना। भेज। थाली। थाली, थाली। अच्छा, अच्छा। ठीक है। ठीक है। झर्नुहुने दाइ पनि? अँ, हुन्न, फर्स्ट टाइम अरे। ए, हस्, लिएर झर्नुहोस् न। कि तपाईँलाई गाह्रो हुन्छ? होइन, ठिकै छ, म झर्नु आउँछु। मैं भी जाना पड़ेगा ना? हाँ, हाँ। ये तो हमारा हीरो है, हमको ले जाएगा। उहाँले गाइड हाँ, गाइड समझ लो। ठीक है। हुन्छ। गएर आउँछु नि तपाईँ। ད་དཀོན་མཆོག་རྒྱུག་པ་ཟིན་ནས་འགྲོ་ཡར་འགྲོ་འདི་ནས་མ། हाजिर लाउनु परेन, परेन, परेन। कसरी थाहा हुन्छ तपाईँले फिर्ता ल्यायो कि ल्याएन? भइहाल्यो, होइन? केही फरक परेन। ད་འདི་ནས་མ་གོམ་པ་གཟར་པོ་རྒྱག་དགོས་གོ་ཟེར། ད་རྒྱུག་པ་སྤྲད་སྟངས་ལ་ལྟ་ན་ད་དེ་ཤེས། ད་བི་ཌིའོ་བཟོ་ཡ་རག་ས་མ་རེད། ད་བི་ཌིའོ་བཟོ་ན་ལག་པ་གཡོན་མ་གི་ཟིན་ན་མ་གཏོགས་ལ་ང་ལག་པ། སྐར་མ་20་མར་ཕབ་དགོས་རེད་ལ། དང་པོ་མར་ཕབ། དེ་ནས་རྗེས་དེ་ནས་ཡང་ཡར་ཡོང་དགོས་པ་ཟེར། ད་དར་ལྕོག་ག་འདྲ་བཏགས་བཞག་ཡག་པོ། ས་འདི་རི་མགོ་ནས་རེད་བ། ཕ་གིའི་རི་མགོ་ལ་བར་དུ་བཏགས་འདུག་ད། ये लकड़ी कौन सा है? यो लकडी, यो के को हो? उत्तिसको हो? यो उत्तिसको काठ हो? उत्तिस बोलता है ना? उत्तिस। पेड़, पेड़। अच्छा, हमारे यहाँ होता है देवदार, दियार बोलते हैं, कायल बोलते हैं। हाँ, लकड़ी का नाम। और बोलते हैं, क्या बोलते हैं उसका, चील। हाँ, इसको चिलाउने बोलता है हम लोग। अच्छा, अच्छा। हाँ, ये तो चंगमा हो गया ना, हमारे भाषा में चंगमा बोलते हैं ना। ये हम लोग चिलाउने बोलते हैं इसको। चिलाउनी। जी। अच्छा। ये सल्ला बोलता है, सल्ला। अच्छा। धूप बोलता है ना आप लोग। हाँ, हाँ, हाँ। तब ल, आयो तिमीहरू। ང་ཚོ་བོད་པ་འདི་ཁ་ཤས་ཡོང་གི་འདུག་གནས་སྐོར་བ་འདི། ཞུ་ཕབ་དགོས་འདུག་མན་དཱ་ར་བ་སྒྲུབ་ཕུག་ད་ལྟ་མར་བབས་ཡ་ལ། आप लोग का उधर और एक डोल्मा है, रास्ता से आना पड़ेगा। अच्छा, ये अभी नया बना है? नया बना है, 2 साल हो गया। अच्छा किया, अच्छा रास्ता बना, इतना मुश्किल नहीं है, है ना? ལག་རྟེན་རེ་རེ་སྤྲད་སོང་། ད་འདི་ཡག་པོ་ཞུ་འདུག་हाँ जी, पानी खोला है ना, खोला। ད་ལུང་པ་འདི་འདྲ་ཅིག་ནང་ནས་མར་ཕབ་འགྲོ་དགོས་འདུག་ཨ་ནི་མར་བྱས་ནས་ཨ་ནི་འདི་ནས་མར་ཕབ་འགྲོ་དགོས་འདུག་དེ། ས་ཡིན་ནས་མར་ཡོང་དགོས་འདུག་འདི་ནས་མར་འགྲོ་དགོས་འདུག་ད་ཁོ་གི་སླེབས་ཚར་རེད་སླེབས་ཚར་རེད་ལབ་འདུག་སླེབས་ཡ་ནི་མི་འདུག་ཅེ། ཀ་इसके अंदर तो नहीं है? ना, इधर ही से इधर है, इसका, इधर। ཨ་རེ་དེ་རྒྱབ་ལོགས་དུ་བ་ཅིག་ལ་འགྲོ་དགོས་ལབ་འདུག་ད། འོ་ཞུ་འགྲོ་དགོས་འདུག་ཨ་ཡོ། तो चलने का आदत नहीं है ना, इसलिए ज्यादा लग गया। लेकिन चलने आदमी के इधर से है ना, ये भारी बोक के भी। ད་ལྟ་འདི་ནས་མར་བབས་ཡ་རེད། ད་ཕལ་ཆེར་དེ་ལ་ཡིན་ས་རེད། ཁང་པ་འདི་འདྲ་མཇལ་གྱི་འདུག་ཨ་ཧོང་འདི་རེད་དོ། དེ་མཆོད་མེ་མཇལ་གྱི་འདུག་ད་ལྷ་ལྕམ་མན་དཱ་ར་བ་རི་སྒང་ལ་བཞུགས་ཕོད་དགོས་ས་མ་རེད་བ། ཐུག་དགོས་ས་མ་རེད་བ། མི་ན་འོ་མི་ན་བཞུགས་འདུག་ཟླ་བོ་རེད། ད་ང་ཚོ་དཔེ་མར་བབས་དགོས་ད། ཨ་ཡོ་ཡ། བསམ་བློ་དེ་འདྲ་བཏང་ད། ཁོང་དུས་སྐབས་འོ་དེ་དུས་སྐབས་དེ་མོ་ཊ་བཅད་མི་འདུག་ཡོ་ཨ། ས་རྒྱ་གར་སྐོར་ནས་བ་ནས་ཡར་ཕེབས་ད། བ་ནས་ཡར་ཕེབས་ན་འདི་ཡོད་ཐ་འདིར་ད་ཡོད། དེ་ག་ལ་བ་རེད། མཐོན་པོ། མཐོན་པོ། ཡ་ཡ། ད་ཚེ་རིང་འདི་ཅིག་གོ་བ་འདི་འདྲ་རེད་ཤག་ང་ནི་དཀོན་མཆོག་ལྷ་ལྕམ་མན་དཱ་ར་བ་ཡིན་ན་ཡ་རི་མགོ་ལ་མི་བཞུགས་མེད་མི་ནི་མ་འོག་ན་ག་ན་བཞུགས་འདུག་ན་བསམ། ད་དེ་འདྲ་ཡིན་གྱི་རེད་བ། ཨོ་ད་ང་ཚོ་དེ་སླེབས་སོང་སྒྲུབ་ཕུག་སྒྲུབ་ཕུག་དེ་ནི་ཡར་ཡོད་ས་རེད་ཡང་། ཨ་ལས་དེ་ནི་ཡར་རེད་དོ། ཡ་ཡ་ཡ་ན་ཡིན་ས་རེད། ཡ། ད་ལག་པ་དང་གདོང་པ་འདི་ཚོ་འཁྲུ། ད་དེ་རེད་སྒྲུབ་ཕུག་ད་ང་ཚོ་དེ་ནས་ཡར་སླེབས་ཡིན་པ། ད་དེ་ནས་ཡར་འཛེག་དགོས་འདུག་अब तपाईँ उहाँहरू फर्स्ट टाइम आएको, तपाईँ अहिले नै म भित्र त छिराइदिनु है। हुन्छ, हुन्छ, धन्यवाद। म खाना खान्छु कि। ठिक छ, हामी गरिदिन्छौँ नि। हुन्छ, हस्। म त यहाँ སྒྲུབ་ཕུག་འདི་ལ་རེད་ཤག म यहाँ हुँदा मात्रै झर्ने हो। हजुर। और भी ऊपर जाने का रास्ता है? कहाँ से? रूम जैसा है इसका अंदर। अच्छा। अभी इसका अंदर जाना है दर्शन करने के लिए तो। इसके अंदर? ये है धुंग रंगजुंग। अच्छा, धुंग रंगजुंग। ཨ་བུ་བཀྲ་ཤིས། भित्र चढाइदिनु है न। ད་དེ་ལ་བརྙན་ཐུང་རྒྱག་ཆོག་རེད་ལ་སྟག་རྒྱག་གི་ཡོད། མན་དཱ་ར་བ་གི་སྒྲུབ་ཕུག་ལྷ་ལྕམ་མན་དཱ་ར་བ་གི་སྐོར་འགྲེལ་བཤད་རྒྱག་གི་རེད། एक रूम जैसा है इसका अंदर। हाँ। इसका बाहर में है यो गाय जैसा है, गाय। हाँ जी। गाय। हाँ। इसका आँखा, नाक, मुख, ये आगे का पाँव, ये पीछे का पाँव है। अच्छा। अच्छा। हाँ, ये गाय, इसका हाँ, हाँ, पीछे से। འདི་བ་ཕྱུགས་འགྲོ་འདུག་ལ་སོང་བ། आपका पैर है ना, दोनों पैर। हाँ। इधर रखना। ཨ་ལས་འདི་ཕྱིན་མཇལ་དགོས་དོ། ཨ་ལས། आपका पैर इसे रखना। अच्छा। उसके बाद इधर आइए। རློན་པར་དང་ང་ད་ཁོ་ལོ། འདི་ནང་འཛུལ་ད་ཆ་འཛུལ་ཡར་ད། ཁྱོར་མི་གནས་རྩ་ཆེན་པོ་འདི་འདྲ་སླེབས་དུས་ཁོ་ལ། हाँ। उसको बाहर ही रख दीजिए। अच्छा। ठीक है। यहाँ तो ངས་ཟིན་དགོས་འདི་ངས་ཟིན་དགོས། ཁྱོད་རང་ནི་མར་ཐོན་ཡོང་རོགས་ངས་ཟིན་ཆོག་यहाँ से घुस के यहाँ से निकलते? दर्शन करके फिर वापस आइए। अच्छा, आना है? आना, आइए, लस्ता कोई, कुछ सुन। उधर ही रहेगा तो फिर मुश्किल हो जाएगा ना। This go. རྐང་པ་ཞབས་ཐང་ཧ་གོ་སོང་། རྐང་པ་ཞབས་ཐང་ཧ་གོ་སོང་། ང་ད་ང་ཚོ་རློན་པ་དེ་འདྲ་ལ་ང་ཡོད་ཞིག་འདུག I am very afraid of. पैर कहाँ रखा बोला? འདི་འོང་འདི་ལ། འདི་ལ་ཟེར། ཨོ་ཡ་ཤ། འདི་ལ་མར་ད་ད་དུང་ཡ་གཅིག་སྒང་ལ། དེ་ན་ལ། ཨོ་དེ་ན་མ་རེད་ཕ་ཅོ་ཆོ་ལ། མདུན་ལ། གང་ལ་ལ། འདི་ལ་འདི་ལ་མདུན་ལ་ཡ་རྫི་ད་ཡ་དེ་སྟོང་པ་འདུག་འདི་ལ། འདི་ལ། ད་དུང་ཡ་རྫི་ད་དུང་ཡ་བཅག་རྐང་པ་ཡ་བཅག་ད་དུང་བཅག་ད་དུང་བཅག་ཁོ་ད་འདི་འདིར་འཛུལ་སོང་། ང་རྐང་པ་འདི་འདི་བྱེད་ད། ཞིམ་པ་ད་འཛུལ་མ་ཐུབ་ཡ་ད་བྱེད་སོང་རེད་སེམས་ཚང་འདུག་ཨ་མོ། མེ་མདའ་ར་བ་ནང་ལོགས་ཡོང་ལ་ལ་ལ། མེ་མདའ་ར་ནང་ལོགས་ཡོང་ཆོག་ཅིག་ལ་ནི། इसके अंदर छुपा कर रखा है ठिल्बु दोर्जी फुर्बा। इधर है तुरमा। इधर है न्या, मछली। अच्छा। जो इंग्लिश में है फिश। अब आने, आइए, आइए। वो फिसल रहा है। हाँ। इधर ऐसा है। जो इधर है गुरु रिम्पोची का छाक। गुरु रिम्पोची का हाथ है, हाथ का उंगली है। ओके, इसका अंदर जो था, जो जितना मैंने सुना है, उतना सब दिखा दिया, सब बोल दिया। ད་འདི་བྲག་ཕུག पैर सीधा करके जाइए ना। དེ་ནི་བུ་མོ་ཚེ་རིང་འདི་ཅི་ད་ཡིན་འདི་བྲག་ཕུག་ནང་ལོགས་ལ་འཛུལ་ཐུབ་མི་ཐུབ་ལྟ་གི། आगे पकड़ने का जगह है ना, उधर पकड़िए हाथ से, फिर पैर सीधा करके घूम के जाइए। थोड़ा कोशिश करिए, फिर आप ཨོ་ད་དེ་རིང་ཚེ་འདི་ཅི་ཡ་གི་ལ་མི་འདའ་ར་བ་གི་སྒྲུབ་ཕུག་ནང་ལོགས་ལ་ང་འཛུལ་ཐུབ་མ་སོང་། ཚེ་འདི་ཅི་འཛུལ་ནི་སླེབས་རེད་ད། ཚེ་འདི་ཅི་གི་ད་རིང་ང་རི་ཀོར་གཏོར་ཤག་ད། ད་ངོ་མ་ཡག་པོ་འདུག་ང་འཛུལ་ཐུབ་མ་སོང་། ཡ་གཅིག་ཊ་རའི་བྱས་ད་ད་ཁོ་ར་གང་དེ་ཅོ་འགྲོ་རེད་འདུག་ད་འདི་ཚོ་ཡ་མཚན་རེད་ཤག་ད་རེ་བའི་སྒྲུབ་ཕུག་མཇལ་ཚར། དེ་ནས་ད་ཚང་མ་རྩ་ལ་གཅིག་མཆོད་མེ་ཏེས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 ་སྤར། སྟོང་པ་མེན་ཞེས་བྱས་ཡོད། ད་འདི་ནས་མཆོད་མེ་གཅིག་སྤར་རོ། ཨོ་ད་བ་ཕྱུགས་བཞག་ས་ག་ནས་སྙིང་རྗེ་མོ་ཟེར་ཤག་ཁོང་ཚོ། ཚེ་འདི་ཅི་དང་ཁོང་ཚོ་དེ་ནས་ཡར་འཛེག་འགྲོ་གི་འདུག་ང་ཚོ་ས་མི་ནས་འོག་མི་ནས་སླེབས། དགའ་རོགས་འཛེག་གི་འདུག་ད། ད་མི་འདའ་ར་བ་སྒྲུབ་ཕུག་གི་ལམ་ཁ་ལ་ད་ཟ་ཁང་ཆེ་ཤོས་རྫིག་ཤོས་ཡག་ཤོས་གསར་ཤོས་ད་འདི་རེད་ཤག་འདི་ནང་ལ་བསྡད་ཡོད། ང་གཉིས་གཉིས་ད་རེས་བསྡད་ལ་རོ། ཨ་ནི་རྒྱ་གར་ཁ་ལ་མ་ལབ་ན་ཤུད། ཨ་ནི་ཨིན་ཇི་ཁ་ལ་མ་ལབ་ན་ཨོར་གེ་ནིག་ཨ་ནི་བོད་པ་གི་ད་ཅིག་རང་བྱུང་གི་ད་དངོས་གནས་ཀྱི་ཞལ་ལག་འདི་རག་ས་རེད། དེ་ནི་ད་རག་གི་རེད་ལག་འདི་ད་སྒུག་ཡོད་དེ། བུ་མོ་གི་ནི་གྲང་མོ་ཅིག་བཏུང་ཤ་ན་མ་གཏོགས་ཁ་སྐོམ་སི་ད་མི་ནི་ཡང་འཛག་འོང་རོ་ལ་ལས་ཚེ་པ་ཚ་སི་ཏེ་སི། འབྲས་དེ་དྲི་མ་ཞིམ་པ་ཞིམ་པ་ཀུན་སྦ་སི་མ་ཏི་ཕ་དེ་ལ་ཡོད་ཤོག་གར་གར་འདུག་འདི་ག་ལ་འགྲེལ་བཤད་ཤིག་གར་གར་འདུག་འགྲེལ་བཤད་ཤིག་པད་ཚལ་རེད་ཤག་འདི་ཚལ་རེད་ཤག་འདི་མ་ཊར་དང་ཆོ་ལེ་དང་འདི་འདྲ་ཡོད་ས་རེད། འདི་ནི་ཕུལ་གོ་བི་རེད་ཤག་ཨ་ནི་འདི་སི་པན་འདི་དཔེ་ཞིམ་པོ་འདུག་སི་པན་ཁ་ཚ་བོ་འདི། བཙོང་པ་པར་འདི་འབྲས་དེ་ཡ་ཡོད་ཞིམ་པོ་འདུག་དྲི་མ། འདི་ལ་ཅི་ཁ་ཤས་སྤྲད་དང་རེད། འདི་ད་གྲང་ཚན་ཡིན་ས་རེད། ད་པ་ལ་ད་ལྟོ་དང་མ་ལྟོ་ལྟོ་དང་ཡ་རྫ་ར་རི་གང་ལ། ཁོ་ཡར་འགྲོ་མར་འགྲོ་བྱེད་པ་རེད་ཞིམ་པོ་བྱུང་སོང་། ད་ས་དེ་ནི་བལ་ཡུལ་སླེབས་ཚུན་ཆོད་ད་ད་ལྟ་བར་དུ་ཁ་ལག་ནང་ལོགས་ནས་ད་དེ་ཞིམ་ཤོས་དེ་དེ་རིང་བྱུང་སོང་། ངས་ནི་སྟོང་པ་སྟོང་རྐྱང་བཟོས་ནས་བཏང་ཚར་ཡིན་པ། ད་ཚེ་འདི་ཅིག་མང་པོ་གླེང་ནས་ཏོག་ཙམ་མང་དྲགས་འདུག་ལབ་འདུག་ད་ཞིམ་པོ་འབྲས་ཞིམ་པོ་ཞུ་འདུག་དཱལ་ཞིམ་པོ་འདུག་པད་ཚལ་ཞིམ་པོ་འདུག་ཚང་མ་ག་རེ་ཟ་མ་ཐུབ་ཡ་ཅི་ཡང་མི་འདུག་ད་དེ་རིང་མི་འདའ་ར་བའི་སྒྲུབ་ཕུག་ལ་ད་མི་འདའ་ར་བ་གི་སྒྲུབ་ཕུག་ལ་ཡོང་དུས་ག་ལ་ད་ཁ་ལག་ཞིམ་པོ་རག་སོང་། ཨོ་ད་དེ་རིང་ངས་བག་ཐོ་དམར་དམར་དེ། ད་ངའི་ཕ་རྒན་གྱིས་འདི་ལ་འབུར་གོག་ལབ་རེད། འབུར་གོག་ད་ཁོ་ཚོ་གི་མིང་འབུར་གོག་བཏགས་བཞག་འདི་འབུར་གོག་དེ་ད་དེ་རིང་ལམ་ཁ་ཡིན་ནི་ལ་ནས་མར་སྡུག་ཅག་ཞུ་བྱས་ནས་མར་ཐུར་ལ་བབས་སོང་། ད་དེ་དུས་ནས་བསམ་བློ་བཏང་དུས་ཡ་ག་འདྲས་འདྲ་ཅིག་འཛེག་གི་ཡོད་ན་བསམ་གི་འདུག་ངས། ད་དུང་བུ་མོ་ཚེ་འདི་ཅིག་ག་ལ་ང་ཚོ་འདི་ནས་མར་གོམ་པ་རྒྱག་འགྲོ་ཡ་རེད། ཁོ་ཡར་གཅིག་པུ་འགྲོ་གི་རེད། ནི་ང་ཚོ་འོག་ནས་མར་བབས་འགྲོ་ཡ་རེད་ལབ་འདུག་ད་དེ་འདྲས་མ་རེད་ལབ་འདུག་ཁོ་ཡར་འཛུལ་ལབ་འདུག་ད་ཁོ་ཁྱི་ཐུག་ལབ་འདུག་རོ། ད་ག་འདྲས་འགྲོ་ཐུབ་ཀྱི་ཡོད་ན་བསམ་སེམས་ཁྲལ་ཏོག་ཙམ་འདུག་ད་གིན་ལམ་ཁ་ད་འཛུལ་འགྲོ་གི་ཡོད་ད། ཆ་ཡར་འགྲོ་ཡ་རེད་ད། ད་གིན་ ལམ་ཁ་ཐུར་ལ་ཡིན་དགོས་པ། ལམ་ཁ་སྡུག་དགོས་པ། འདམ་བག་ཡོད་དགོས་པ། རྡོ་རུག་ཡོད་དགོས་པ། ཨོ་ད་དེ་འདྲ་རེད། ད་ཁོ་ག་འདྲ་འདྲ་ཅིག་འགྲོ་ག་ནི་སྙིང་རྗེ། ཕོ་གསར་ཡག་པོ་ཞུ་ཞུ་འདུག་ད་ང་གཉིས་གཉིས་ཀྱི་གའིཌ་ལབ་ན་ཨོ་ཊོ་བ་ལ་མོ་ཊ་བ་ལ་ལབ་ན་ཁོ་རེད་ཤག་ད་ཁོ་ལ་ཏོག་ཙམ་ཅིག་རྔན་པ་སྤྲད་དགོས་འདུག་ད། ཨོ་ད་དབུགས་སྒོམ་ནས་སླེབས་ཡིན། ལམ་ཁ་སྡུག་ཅག་ནས་ད་གཞི་ནས་ཡར་འབྱོར་སོང་། ད་མ་ཟད་པའི་དཀའ་ལས་ཁག་པོ་ཞིག་འདུག་ད་ལམ་ཁ། ཚུར་རྒྱ་ནས་བཏང་གི་འདུག་ད་ལམ་ཁ་པ་ཀ་ལས་སོང་ད་སོང་ད། ད་ང་ཚོ་འདི་ལ་ནག་ཐང་ཀླུ་ཡུལ་ལ་སླེབས། ཀླུ་ཡུལ་ལ། ཁོ་ཚོ་གི་ནག་ཐང་འདྲ་བོ་ཞིག་ལབ་ཀྱི་འདུག་ད་དེ་ཕ་ནས་ཚུར་ལམ་ཁ་ཡོང་དུས་ག་ལ་ལམ་ཁ་ནས་ཚུར་ཀི་ལོ་མི་ཊར་1་འདྲ་བོ་ཀ་ཅ་རོ་ཌི་ནས་འགྲོ་དགོས་འདུག་འདི་ད་རིང་པོ་ཞེ་དྲག་མི་འདུག་ཡིན་ནའི་ལམ་ཁ་དཔེ་སྡུག་ཅག་འདུག་ད། ཁོ་མོ་ཊ་སྙིང་རྗེ། མགྱོགས་པོ་རྙིང་པ་ཆགས་ས་རེད། ཅི་ཟེར། ཨ་ཁོར་ད་ཁོ་ག་པར་ཁྲིད་འགྲོ་དེ་རེད། ད་ཕ་གིན་ཚུར་སླེབས་ཡིན། འདི་ནས་ཕར་འགྲོ་ཡ་རེད། འདི་ད་ལམ་ཁ་ཁ་ཐུར་ཞིག་ལས་སླ་པོ་འདུག་ད་འདི་ངོ་མཚར་ཅན་རེད་འདུག་འདི་ག་རེ་ཟེར། ཨ་ལས་དཔེ་ཆ་དཔེ་ཆ། ཨོ་ལེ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 ། དེ་དཔེ་ཆ་འདྲ་བོ་དཔེ་འདུག་འདུག་ཨ་དེ། अशोक भाइ, कोलबोटे भन्नु कता हो? के अरे, कोलबोटे भन्नु कता हो त? तलै हो। इधर से पढ़ता है या इधर से? इधर से, इधर से। इधर ही से। हाँ, सेम है। ཡུལ मतलब जगह ना, स्थान। अब यहाँ नागथान बोलता है। नागथान। ऊपर लिखा है ना। ཨ་ལས་ཀླུ་ཡུལ་རེད་འདུག་ཨ་ཀླུ་ཡུལ། དེ། ནག་ཐང་ནཱ་ག་ཐང་ལ་ཡོད་ད་འདི་ལ། དེ་ནས་མར་ལམ་ཁ་རེད་ཤག་ད་དེ་ནས་མར་འགྲོ་གི་འདུག་དེ་ལ་བེ་ཙེ་བཏབ་འདུག་བེ་ཙེ། བེ་ཙེ་རེད་བ། क्या बोला, क्या बोलता है, बोला था वो हाथी को? གླང་ཆེན། གླང་པོ་ཆེ། ये གླང་ཆེན कैसे हो? ये एक कान हो गया, है? हाँ। ये नाक हो गया, हाँ। ये सिर हो गया, हाँ। ये आँख हो गया। ཨ་ལེ་ལེ། གླང་པོ་ཆེ་མགོ་རེད་འདུག་བ། इसका सिर का मतलब पूरा पोर्शन है। འདི་ཨམ་ཅོག་ལ། ये कान होता है ना? ཕ་གི་ནས་ཅི་ཀྱང་། འདུག་ཡ་ད་འདྲ་བོ་འདུག་ཨེ་གླང་པོ་ཆེ། གླང་པོ་ཆེ་གི་སྣ་ཁུག་འདི་རེད་ལ། འདི་མིག་རེད་ལ་འདི། འདི་ཨམ་ཅོག་འདི་ཨམ་ཅོག་ག་འདི། འདི་འདི་འདི། ཨམ་ཅོག་འོ་འདི་རེད་དོ། འདི་འདི་འོ་འདི་རེད་དོ། ཨམ་ཅོག་སྣ་ཁུག་འདི་ལ་ཁང་པ་ཅིག་བཞེངས་ཤག་དོ། མཆོད་རྟེན་མང་པོ་བཞེངས་འདུག་འདི་ནང་འཛུལ་འགྲོ་ཡ་རེད་ཤག་འགྲོ་ག་ཨུམ་སུ་པི་ལ་ཟེར། ཨུམ་སུ་པི་ཨུ་མ་ཧའུ་སི། ཨུམ་སུ་པི་ཤ་ན་ག་ས་མ་རེད་ཨ་ནི། སྐུ་གོང་མ། སྐུ་གོང་མ་དེ། དེ་ཡ། བོད་ཀྱི་ཟ་རོང་འཁྲུལ་ཞིག་རིན་པོ་ཆེ་རེད་ལ་ཁོང་། ཁོང་གིས་སྔ་མ་ད་ཡ་ནི་བོད་ནས་ནེ་པཱལ་ལ་བཞུགས་རེད་དེ་ཁོང་གིས་སྔ་མ་ཡ་ཁོང་ལ་རིན་པོ་ཆེ་རིན་པོ་ཆེ་ཁོང་གིས་ངོས་བཟུང་གནང་བ་རེད་ལ། ད་ལྟ་ཡང་སྲིད་རིན་པོ་ཆེ་དེ་ཁོང་། ཨ་ལེ་ལགས་སོ། ཁོང་མ་ར་དེ་ལམ་བྱུང་། ལགས་སོ། ད་ནང་ལ་ཕེབས་ཡིན་དུ། ལགས་སོ། ད་ལྟ་ད་ཨ་ཙི་ལེ་ལོ་ཕར་ཚུར་སོང་གི་འདུག་ལག་པ་སིམ་ས་མེད་ན་ཁྱིམ་ཚང་ཞིག་དང་། ངས་སོ་ཁྱེད་མ་སོ། ཨོ་ག་ལ་ཀེམ་ར་དེ་ཡག་ག་ཟེར། ཨོ་ག་ལ་ཀེམ་ར་དེ་ཡག་ག་ཟེར་ཡ་ངའི་སེམས་པ། ཕ་ས་མ་འདུག་ཡ། སྒོ་དེ་ཁ་ཐུག་ཅིག་མདུན་དེ་ལ་སྐར་ས། ཡ་ཡ་ཡ་ཡ། དབུ་ཞྭ། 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 དབུ་ཞྭ་དེ་འདི་བྱས་ལ། ལགས་སོ། ལགས་སོ། འདི་མཁའ་འགྲོ་མནྡ་ར་ཡི་དབུ་ཞྭ་བྱས། ད་འདི་ནི་ཡང་ལྷ་ཡུལ་ག་ཞིག་མ། བདེ་བ་ཅན་ཞིང་ཁམས་རེད་ལ། ལྷ་ཡུལ་ཞིང་ཁམས་རེད། ཚང་མ་ཡ་སྤུ་ནི་ཚང་མ་འདི་ལྷ་ཡུལ་ཞིང་ཁམས་རེད། ལགས་སོ། ལགས་སོ། དེ་ནི་སྦྲུལ་གཉིས་བྱས། ནག་པོ་སྦྲུལ། ཨ་ལེ། སྦྲུལ་བྱས། དེ་ནི་མན་ཌ་ལ་དཀྱིལ་འཁོར་རེད་ལ། ཨ་ལེ། མན་ཌ་ལ་དཀྱིལ་འཁོར། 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 ཨོ་ཆ། ལགས་སོ། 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 མན་ཌ་ལ་དཀྱིལ་འཁོར་བྱས། ལགས་སོ། འོ་མ་ཐིགས་པ་རྒྱག་ས་རེད་ལ། ལ། འོ་མ་ཐིགས་པ་རྒྱག་ས། ཨ་ལེ། འོ་མ་ཐིགས་པ་རྒྱག་ས། ལགས་སོ། ལགས་སོ། गाय का दूध। गाय का दूध। ཆུ་འོ་མ། ཧོ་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 ཧོ། དེ་ནས་འོ་མ་ཞིག་ཐིགས་པ་རྒྱག་རེད། འོ་མ་ལགས་སོ། ཐིགས་པ་ཏིག་ཏིག་འོ་མ་ཐིགས་པ་རྒྱག་རེད། དེ་ནི་ད་བྲག་དཀར་པོ་དཀར་རྐྱང་ཡོད་ལ། དེ་ནི་ཀླུ་ཡུལ། ཀླུ་ཡུལ་ཚང་མ་ཀླུ་ཡུལ། ཀླུ་ཡུལ་གྱི་ཞིང་ཁམས། ལགས་སོ། འོ་ད་འདི་ལ་བྱང་ཆུབ་མཆོད་རྟེན་ཞིག་ཡོད། བྱང་ཆུབ་མཆོད་རྟེན་ཞིག་ཨོ་ལགས་སོ། Claustrophobic ཡིན་ན་ད་འགྲོ་ཐུབ་ཡ་མ་རེད། མི་ཁ་ཤས་ཨེ་འདི་བན་ཆི་གེ་རུ་འགྲོ་ཐུབ་མི་འདུག་འོ་འདི་རུ་དབུགས་དཀའ་ངལ་ཡིན་ད་ཉམས་ཤིག་ ད་དུང་འགྲོ་ས་ཡོད་རེད། ད་ཏིག་ཙི་ཡོད་ལ། ཨ་ལེ། འགྲོ་ཐུབ་ས་རེད། ང་འགྲོ་ཐུབ་རེད། སླེབས་ཚར་རེད་ལ་ད། ཨ་ལེ་ལགས། འདི་མ་ཚད་ལ་མ་བ་ལ་བྲག་ཕུག་ཆེན་པོ་ཡོད། ཨ་ལེ། དེ་ནི་ཡང་ག་ནས་འཛེག་དགོས། ཡང་ཁྱེད་ཡར་ཕེབས། ཡ་ད་ག་རང་ནས་འཛེག་དགོས་རེད། ད་ག་རེད་ད། ཨ་མོ། ད་ཐེངས་གཅིག་ལ་མི་གཅིག་གཉིས་ཤི་ས་གཅིག་ལྟ་གཉིས་ད་འགྲོ་ཐུབ་ས་རེད། བྲག་ཕུག་མ་བ་ལ་ཆེན་པོ་ཡོད། ཀླུ་ཡུལ་ལ། ལེ་ལོ་ལེ། རྐང་པ་ཡོད་མ་འགྲོ་སྟེ། ཀླུ་ཡུལ་ལ་ཟེར་དུས། མགོ་མ་སྐྱུ། མགོ་མ་སེ། འོ་ལེ་ལེ་མ་རྒྱུ། མ་འགྲོ་རེ་མི་ཏིས་ཀོ། བི་ཌིའོ་དེ་བི་ཡང་བསྐྱར་བན་ཕྱིན་ཡ་ཕྱིན། དེ་མ་གཏོགས། ཕྱིན་ཡང་དེ། ཏིས་ཀོ། ཨ་མ་གི། ཀུ་ཤུ་ལ་ངན་པ་རུ་ཕེས་ད། སང་ཉིན་མོ་ཐེངས་མ་གཅིག་ར་པོ་པྲོ་ཊེག་ཤན་གྱི་སྟེང་ནས་འགྲོ་དུས་དང་མོ་མཐོང་དྲན་དང་། ང་ཏོག་ལ་བྱེད་མ་སོང་། ཕོན་ཕར་ལེན་ད། ཤོག་ རྐང་པ་མར་བཙུགས་རྒྱབ་འདི་ཕར་བསྟན། ཁྱོད་ཚོ་ལས་སླ་པོ་རེད། པུས་མོ་དེ་ཡག་པོ་ཡོད་ར། ང་གང་ཞིག་ད་པུས་མོ་དེ་རྩ་འདྲ་བོ་གཅིག་འཐེན་ནས། ཨ་མ། ག་འདྲ་ཞིག་འགྲོ་གི་འདུག་འོ་འདི་འདྲ་ཞིག་མར་ཉིན། འོ་འདི་མར་ནས་ད་དུང་རྐང་པ་ཚུར་བརྐྱངས། རྐང་པ་ཕར་ཕྱོགས་རྐང་པ་དེ་ཚུར་བཞག་འོ་འདི། ད་དུང་རྐང་པ་གཞན་པ་དེ་བས་ཚུར་བཞག་འོ། འོ། འོ་བྱུང་། འོ་ནི་ཆེན་དུ་ཆུ་པར་སི་ཅིག་འདུག་དེ་སའིཌ་ལ་བྱ་དགོས། ད་ཡིན་ན་ད་ལྟ་ད་སྟོང་པ་འདུག་འཛུལ་ཟེར། ཨ་ཤོ། མ་ད་ཡོང་ཐུབ་དོ། གྲེ་བི་ཊི་ཁྱི་དོ་ཡ་ཛ་ཏུ་སོང་མ་ས། ཡ་ཛ་ཏུ། ཡ་ལས་ལ་ཡོད། མ་དེ་ལས་ཏིས་ཁ་དེ། ལ། ཡ་དེ་ལས་ཡ་དེ་ལས། ཡ་དེ་ལས་ལ་ཡོད་རོ། ད་ལ་ག་ཅི་སེམས་ཤུགས་སྤར་དགོས་རོ། ད། འོ་ཀླུ་ཡི་ཡུལ་ལ་སླེབས་སོང་། ཨ་ལས་འདུག་ཡ་ད་ད་དུང་མ་འདུག་ཨ། ཨ་ལགས་སོ་ལགས་སོ། ཨ་ལས། རེད་རེད་རེད། རིན་པོ་ཆེ་གི་དང་ཀླུ་དམ་ལ་བཏགས་ས། རྗེ་དམ་ཕྱག་དཔེ་གདན་དྲངས་ཞུ་ས། ཨ་ལས། ལས་ལས་ལས། ལགས་སོ། ལས་ལས། ལ། ལགས་སོ། ཧོ་མོ། མོ་ལེགས། ལགས་སོ། ག་ལེ་ཅིག་ག་ལེ་ཅིག་ག་ལེ་ཅིག་ཁ་ཆོ་ཆོ། ལགས་སོ། ག་ལེ་ཅིག་ག་ལེ། རྐང་པ་དེ་ག་ན་བཞག་དགོས་འདུག་ལགས་སོ། ག་ལེ་ཅིག་ལགས་སོ། ག་ལེ་ཅིག་ག་ལེ་ཅིག་ལྕགས་ཤོག་གི་ཇི་ལྟར་ཤོག་གི། ལགས་སོ། ལགས་སོ། ཨོ་ཁེ། ངས་ཁྱོད་ཅི་ཟིན་ང་། ལགས་སོ། ཀླུ་ཡུལ་དེ་ས་ཆ་དེ་གངས་རིན་པོ་ཆེ་བྱས་ལ། གངས་རིན་པོ་ཆེ་ས་ཆ། དེ་ས་ཐང་ཡ་མོ་ཨི་མོ་བལ་དེ་ཡ་ལ་དེ་སེ། དེ་སེ་ཡ་ས་ཆ་དེ་ཚང་མ་ཐོང་། མོ་བལ་དེ་དེ་སེ། ཨོ་ཁེ། ཨ་ཇི། ཨ་ར་ཙུམ་ག་ར་དེ་ཡེ་གངས་རིན་པོ་ཆེ་ག་ས་ཆ་ཡིན་ལགས་སོ། ལགས་སོ། གངས་རིན་པོ་ཆེ། ཡ་དེ་གི་ཤུ། ཨ་ཇི། དེ་གི་ཤུ་ང་ཡ་འགྲོ་ངས། ཡ་འགྲོ་མ། ད་ཛུམ་བྱས་དོ་ལ། ཛུམ་བྱས། འོ་ལགས་སོ། ད་འདི་ནས་རྡོ་རྗེ་ཕུར་པ་བྱས་ལ། རྡོ་རྗེ་ཕུར་པ་བྱས་ལ། ལགས་སོ། དེ་ནས་ད་འདི་རྡོ་རིང་པོ་རིང་པོ་འདི་ཚང་མ་དེ་སྦྲུལ་རེད་ལ། གུ་རུ་རིན་པོ་ཆེ་གི་དམ་ལ་བཏགས་ས་སྦྲུལ། གུ་རུ་རིན་པོ་ཆེ་གི་དམ་ལ་བཏགས་ས་ཚང་མ་དེ་སྦྲུལ་རེད། ལགས་སོ། ད་དེ་ནས་གུ་རུ་རིན་པོ་ཆེ་གི་ཁྲི་ཡི་བྱས། ད་ནི་གུ་རུ་རིན་པོ་ཆེ་སྐུ་གཟུགས་བྱས། ལགས་སོ། གུ་རུ་རིན་པོ་ཆེ་གི་སྐུ་གཟུགས་བྱས། ད་དེ་ནས་ལ་འདི་གུ་རུ་རིན་པོ་ཆེ་གི་དམ་ལ་བཏགས་ས་ཀླུའི་མགོ་རེད་ཚང་མ། ལགས་སོ། ཚང་མ་དེ་ཀླུའི་མགོ་རང་བྱུང་། ལགས་སོ། དེ་ལ་དུང་རང་བྱུང་བྱས། ལགས་སོ། གཡང་བུམ་རང་བྱུང་བྱས། གཡུ་བྱུ་རུ་མུ་ཏིག་བྱས། འོ་ལགས་སོ། ད་འདི་ནི་སྒྲོལ་མ་21་དེ། སྒྲོལ་མ་21་དེ། དེ་ལ་སྒྲོལ་མ་21་བྱས་ལ། ལགས་སོ། འོ་ལགས་སོ། ད་འདི་ནི་ཡང་འདི་ལ་བཀྲ་ཤིས་རྟགས་བརྒྱད་ཡོད་ལ། བཀྲ་ཤིས་རྟགས་བརྒྱད། ལགས་སོ། ད་འདི་ཀླུ་ཡུལ་ལ་ཚེ་བུམ་འདི་འདི་ལ་ཡོད་ལ། ཚེ་བུམ་ཞག་དཀར་ཤོ་ས་དེ་རེད། ཚེ་བུམ་འདི་དེ་ག་ལ་ཡོད་ལ། ཧ་ལས་ཤི་ལ་ད་ཚེ་བུམ་འདི་དེ་ག་ལ་ཡོད། འདི། དེ་ལ་ཏིས་མ་ཏིས་མ་དེ། ཏིས་མ་དེ་ལ། ཨ་ལ། ང་རྐང་པ་འདི་འདི་དཔེ་འཐེན་གྱི་འདུག་ཅིག་ཆ་ཤ། རྩ་འདྲ་བོ་ཅིག་ཆ་ཤ། འདི་འདི་མ་ད་ད་ད་ལགས། དེ་ནས་ཡོད་མ་རེད། སྒོ་འདི་སི་མ། ད་ཚེ་བུམ་ཚེ་བུམ་དེ་ཡིན་གཅིག་མིན་གཅིག་བྱ་བ་ཞིག་ཟེར། ཨོ་ལགས་སོ། ཨོ་ལགས་སོ་ད། ཨོ་ལགས་སོ། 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 ཚེ་བུམ། ཤིང་ཟ་ཡི་མ་རེད། ཚེ་བུམ། ཟ་ཡི་མ་རེད། ངས་རྒྱག་པ་ཚང་མ་འགྲོ་ཡི་འདུག་ཟ་ཡི་མ་རེད། ལགས་སོ། ཁོ་ཁོ་ཚུ་ཤུ་རུ་མུ་ཏིག་རེད། ཨོ་ལེ་ལགས་སོ། ད་འདི་ནི་ཡང་མ་ན་ལ་སེང་གེ་གི་ཁ་དེ་འདི་ཅི་ཏོ་ཏོག་ཨོ་ལེ་ལགས་སོ་ལགས་སོ། ད་འདི་ནི་བྲག་ཕུག་མ་ཅི་ཨོ་གོང་ད། མ་ཅི་ལབ་སྒྲོན་གྱི་བྲག་ཕུག་དེ་ཕར་ལ་ཡོད་ལ། ད་འདི་ནི་ཕར་ནང་ལ་འཛུལ་དགོས་རེད་ད་ས་ཆ་ཆུང་ཆུང་། ལགས་སོ་ལགས་སོ། ད་ཁོང་ཏེ་ད་དུས་ཚོད་ཡོད་ས་མ་རེད། ཕེབས་ཐུབ་མ་རེད། དུས་ཚོད་ད་ཡོད། དུས་ཚོད་ཡོད་འགྲོ་ཐུབ་མ་རེད་ས། ཨ་ལེ་ལེ། འགྲོ་ཐུབ་མ། ལགས་སོ། ང་ཡི་ཏེ་ཁ་པོ་ཅི་ཟེར། ནུ་མོ་ད་འགྲོ་ཐུབ་ཟེར། འགྲོ་ཐུབ་རེད། སྐུ་གཟུགས་ཆེ་ཆུང་ཆུང་ལ། ང་ད་ཏིས་སུ་སྐུ་གཟུགས། མ་ག་ཚོད་འགྲོ་འགྲོ་རེད། དེ་ལ་སྒྲུབ་ཆུ། སྒྲུབ་ཆུ་ཆུ་ས། ད་དེ་ནས་བཙོག་པ་ཆགས་ན་ཡང་ད་དེ་འདྲ་ཐབས་ཤེས་ད་དེ་འདྲ་ཡོད་ད། དེ། ཏག་ཏག་གོ་ར་ལག་པ་གོ་ར་ཐིག་འདི་ནང་ལོགས་ལ། ཚེ་བུམ་འདི་རེད་ས། ཚེ་བུམ། ཚེ་བུམ། ཚེ་བུམ་འདི་རེད། ཚེ་བུམ་འདི། ཨོ་ཏིས་ད་དུང་ཏིས་ནང་ལ། ཨོ་ཡ་ཨོ་ད་དེ་ཅི་ནས་ད། ཨོ་ཡ། ད་བུ་མོ། མཐོན་པོ་མཐོན་པོ་འཛེག་ཡ་ཊ་རའི་མ་བྱེད། ཡ་ཡུ་གུར་བ་དྲིལ་བུ་འདི་གཅིག་བརྡུང་ལོ། དབུགས་ཟ་ཡི་འདུག་ ལག་པ་སེམས་ས། དེ་ནས་ད་ཤོང་། ད་ཤོང་གོ་ད་བུ་འདའ་ཡ། ད་དེ་ན་དྲིལ་བུ་ཅིག་འདུག་དེ་བརྡུང་། ཨ་ར། ག་ལེ་ག་ལེ་ཤོག་དེ་རྒྱུན་རྒྱུན་རྒྱུན་ངས་ཅིག་དཔུང་པ་དང་། ཤོག་ཨ་ཡ། ད་དུ་སེ། ཨོ། བསྟན་རྩ་ནེག་སི་ཊི་འགོ་ཚུགས་ཡོད་འདུག་ལྕགས་ཟིམ་ས་དུ་དེ་གང་དེ་ལ། འོང་དེ། ད་དེ་ནས་ཡར་ལས་སླ་བོ་རེད། ཨོ་སྐུ་ཞབས་ལགས་ཤར་ཁུམ་བུ་ནས་ཡིན་གསུངས་རོ། ཤར་ཁུམ་བུ་ནས། ལགས་སོ་ལགས་སོ། ངས་ཀྱི་འདི་ནང་ལ་ཟེར། ད་ང་ཚོ་ཤར་ཁུམ་བུ་འདི་ནས་ཡར་ཆུ་ཚོད་4་ཙམ་ལ་སླེབས་འགྲོ་ས་རེད་བ། ཆུ་ཚོད་2་ལ་འདི་ནས་མར་ མར་འགྲོ། འདི་ནས་པ་ནས་རེ་དགོས་དེ་ལ། ཨོ། དེ་ནས་ཡར་ནས་མར་ནས་ཆུ་ཚོད་2་དང་ཕྱེད་ཀ་དང་ཡར་ཏོག་ཙམ་ལ་སླེབས། ཨ་ལགས་སོ་ལགས་སོ་ལགས་སོ། བོད་ས་མཚམས་འགྲོ་ཆགས་འགྲོ་གི་རེད་བ། བོད་ཀྱི་ས་མཚམས་དང་དེ་ནས་ཡང་ཅིག་མང་པོ་ཕེབས་དགོས་རེད། ཨ་ལགས་སོ་ལགས་སོ། ད་འདི་ས་མཚམས་ལ་མ་རེད། ད་ཤར་ཁུམ་བུ་ལབ་ཡ་དེ་ང་ཚོ་བོད་ནས་སླེབས་མཁན་དེ་ཚོ་གི་དཔེ་མང་པོ་འདི་ངའི་ཨ་མཆོག་དཔེ་མང་པོ་གོ་ཤག་ཨ་ལགས་སོ་ལགས་སོ། ཁོང་ཚོ་སྔོན་མ་ཕེབས་ནས་ཚུར་སླེབས་ཡིན་ཟེར་བ། ལགས་སོ་ལགས། ཤར་པ་མང་པོ་དང་སྡོད་ས་དང་འདི་ཨ་ནི། ཤར་ཁུམ་བུ་ལ་ད་གཙང་མ་གཙང་རྐྱང་ཤར་པ་དང་ནང་པ་གཙང་མ་གཙང་རྐྱང་ཡོད་ལ། ད་ལྟ་འདི་ཤར་ཁུམ་བུ་ལ་བཞག་ས་ས་ཆ་གཅིག་བཞག་ས་ཡོད་འདུག་དེ་ནི་བོད་པ་བཞུགས་ས་རེད། ཨ་ལ། ད་ལྟ་ས་ཆ་ཕུ་ར་སྟོང་པ་རེད། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། उहाँले भन्नुहुन्छ कि अनि काठमाडौँ बोल्ने भाषा र भाषा पनि हामीले बुझ्थ्यौँ। यहाँको अर्कै भाषा बोल्दैछ, हामीले बुझ्थ्यौँ। ཨོ་ད་དེ་ཕྱག་དཔེ། ཨོ་ད་དེ་རིང་ད་བུ་ཚང་མ་ཐལ་ལ་འགྲོ་ཆགས་སོང་། བྲག་ཕུག་ནང་ལ་ད་ཉག་འཛུལ་འདུག་ང་། ཨ་དཀའ་ལས་ཁག་སོང་། ང་གཉིས་གཉིས་དེ་ད་ཉིན་གུང་ཁ་ལག་ད་ཆུ་ཚོད་3་པ་4་པ་དུ་ཟ་ཡིན་ས་ཡོད། གྲོད་ཁོག་པུར་གང་དུ་ཞིག་ད་ད་ཁ་ལག་ཟ་ས་མི་འདུག་ཡིན་ན་ཡང་ད་ཅིག་ཆུང་ཆུང་ཉུང་ཉུང་ཅིག་ཟ་ནས་ཡར་འགྲོ་དགོས་བསམ་སོང་། དེ་ད་དེ་རིང་གི་གནས་ཚུལ་ད་ག་རང་ཡིན། ད་དེ་རིང་དཔེ་མ་སྲིད་པའི་བསོད་ནམས་བསགས་སོང་། ད་དེ་རིང་ཨ་ནེ་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་མཱ་ར་ཏི་ཀ་གི་གནས་དེ་ཚོ་དཔེ་མ་སྲིད་ཡག་པོ་འཁོར་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་རྗེས་ལ་མཇལ་ཡོང་། ལགས་སོ་ལགས་སོ།